ཁྲིད་དེ་འདྲ་ཅིག་ཞུས་པའི་ལན་ད། འོ་ན་ཁྱོད་ཀྱིས་གཅོད་ཇི་ལྟར་བྱེད་ཟེར། ད་གཅོད་བཏང་སྟངས་ཤིག་ཡོད་རེད་བ། ང་རང་ཚོ་གཅོད། འོ་དེ་གཅོད་དེ་ག་རེ་བྱེད་ཀྱི་ཡོད་ཟེར། འོ་དེ་གསུང་གི་ཡོད་རེད། ད་སྤྱིར་བཏང་མ་གཞི་གཅོད་ཟེར་ཡ་ཚིག་དེ། ཉམས་ལེན་གྱི་ཐ་སྙད་ག་རེ་རྒྱག་གི་ཡོད་རེད་ཟེར་ན། གཅོད་ཀྱི་ཉམས་ལེན་དེ་ལ་འགལ་རྐྱེན་ལམ་ཁྱེར་གྱི་ཉམས་ལེན་ཟེར་གྱི་ཡོད་རེད། འགལ་རྐྱེན་ལམ་ཁྱེར། འགལ་བའི་རྐྱེན་ལམ་དུ་ཁྱེར་བ་དེ་གཅོད་རེད་མ་གཏོགས་སྤྱིར་བཏང་བདག་འཛིན་གཅོད་པ་གཅིག་པུ་སྐད་ཆ་མ་རེད། དེ་ནང་དོན་ཐོག་ལ་བསམ་བློ་ཅིག་བཏང་དགོས་རེད་བ། འོ་དེ་འགལ་རྐྱེན་ལམ་ཁྱེར་གྱི་ཉམས་ལེན་ཟེར་ཐ་སྙད་དེ་གནང་གི་ཡོད་རེད། ད་འགལ་བའི་རྐྱེན་ལམ་ཁྱེར་ཟེར་ཡོང་དུས་དུས་རྒྱུན་ང་རང་ཚོ་ལ་ཡང་འགལ་རྐྱེན་མང་པོ་ཅིག་ཡོད་རེད་བ། ནད། ན་ཚ། གདོན། ད་ཅིག་ཕྱི་ནང་མང་པོ་ཅིག་ལ་ལུས་ལ་གནོད་ཅིང་འཚེ་བ། སེམས་ལ་གནོད་ཅིང་འཚེ་བ། ལུས་སེམས་ལ་གནོད་པའི་རྐྱེན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་འགལ་རྐྱེན་ཟེར་གྱི་ཡོད་རེད། ད་ཡིན་ན་དེའི་རུ་ཟློག་བྱས་ཡོང་དུས་ད་རེས་གཅོད་ཀྱི་སྐབས་སུ་དེ་ལམ་དུ་ཁྱེར་དགོས་ཀྱི་ཡོད་རེད། རེད་འདུག་བ། སྲུངས་ཤིག་སྐྱོབས་ཤིག་ཟེར་ཡ་དེ་ཕར་མེད་པ་བྱས། ཨ་ནི་ཟོ་ཞིག་འཐུང་ཞིག་ཟེར་ནས། འོ་ད་དེ་རེད་བ། མཚན་གཞི་བཞག་ཡོང་དུས། དུས་རྒྱུན་ང་ཚོ་སྲུང་རོགས་གནང་། སྐྱོབ་རོགས་གནང་། ནད་མ་ཡོང་བ་ཤོག་གདོན་མ་ཡོང་བ། བར་ཆད་མ་ཡོང་བ་ཤོག་ཟེར་ནས་བར་ཆད་དང་དེ་ནས་གདོན་དང་གནོད་པ་དེ་ཚོ་འདྲེས་ཏེ་འགལ་རྐྱེན་ལ་བསམ་བློ་བཏང་། དེ་ཡོང་ན། ཆོས་སྒྲུབ་པ་ད་ལོས་ཡིན་ཏེ། སྤྱིར་བཏང་ང་རང་ཚོ་འཇིག་རྟེན་ཐ་མལ་པའི་མི་ཚེ་ནང་ལོགས་ལ་ཡིན་ན་བར་ཆད། ད་དེ་བར་ཆད་ཡོང་དུས་དེ་མ་ཡོང་བ་ཤོག་བླ་མ་ལ་སྐྱབས་རྟེན་ཅིག་ཕུལ་ན་ཡང་འགལ་རྐྱེན་ཡོང་མ་བཅུག་བར་ཆད་ཡོང་མ་བཅུག་ནད་ན་ཚ་ཡོང་མ་བཅུག་སྐྱིད་པོ་ཡོང་བ་ཤོག་སྐྱིད་པོ་ཡོང་བའི་གི་ཐུགས་སྨོན་གནང་རོགས་གྱིས་ཟེར་ཞུ་གི་ཡོད་རེད། ད་གཅོད་ཀྱི་ཉམས་ལེན་དེ་ལ་དེ་ཏོག་ཙམ་འགྲིག་མི་འདུག་དེ་ཁྱེད་རང་ནོར་ཚར་འདུག་ཟེར་བ་རེད། ཁྱེད་རང་དེ་འདྲ་ལབ་པ་ཡིན་ན་ད་རུང་འགལ་རྐྱེན་མང་ཡོང་གི་འདུག་ད་ངས་ཧ་གོ་སོང་ཟེར། ཁ་ས་ད་འགལ་རྐྱེན་ལམ་དུ་ཁྱེར་ན། ཨོ་ཁྱེད་རང་ལ་གོ་སྐབས་ཤིག་འདུག་ཟེར་ནས། ད་ཨ་མ་ཇོ་མོ་ཏོག་ཙམ་མགོ་གྲུང་རུ་ཕྱིན་པ་རེད་འདུག་བ། འོ་དེ་རེད། འོ་དེ་ཡིན་དུས་ད། འགལ་རྐྱེན་ལམ་དུ་ཁྱེར་བ་ཟེར་ཏེ་དེ། སྲུངས་ཤིག་སྐྱོབས་ཤིག་ཟེར་གྱི་ཡོད་རེད། དུས་རྒྱུན་དེའི་ཚིག་དེ་ཕར་བསུབ། དེའི་ཚབ་དེ་ལ་ཟོ་ཞིག་འཐུང་ཞིག་ཟེར་བ། ད་ཤོག་འདྲེ་ཐམས་ཅད་ཡོང་རོགས་གྱིས། ངའི་ལུས་དེ་ཁྱེར་རོགས་གྱིས། གདོན་ཐམས་ཅད་ཡོང་རོགས་གྱིས། ང་ཡི་རྒྱུ་བའི་ལུས་དེ་ལ་གནོད་རོགས་གྱིས། ག་རེ་རེད་ཟེར་ན། ངའི་བདག་འཛིན་དེ་གིས་ད་ལྟ་བར་དུ་ལ་སྐྱིད་པོ། བདེ་པོ། ཡག་པོ། ཕུན་སུམ་ཚོགས་པ་ཅིག་ལ་ཡང་རེ་བ་བརྒྱབ་བྱས་ནས་ང་ལ་ཡང་བར་ཆད་དེ་ཡོང་གི་འདུག་ད་ངའི་བདག་འཛིན་དེ་མ་ཐུབ་བསྡད་ཡ་དེ་ག་རེ་ཟེར་ན། ངའི་བདག་འཛིན་དེ་རེད་ཤག་ངའི་བདག་འཛིན་དེ་བཅོམ་དགོས་ཀྱི་འདུག་མེད་པར་བཟོ་དགོས་ཀྱི་འདུག་མེད་པར་བཟོ་བར་བྱེད་པ་ལ། འོ་དེ་དང་མི་མཐུན་པའི་ཕྱོགས་ཅིག་སླེབས་དགོས་ཀྱི་འདུག་འགལ་རྐྱེན་དེ་ག་རེ་ཟེར་ན། ད་ནི་ནད། ན་ཚ། གདོན། མི་ཁ་བྱུར། ཁ་མཆུ། ལྟས་ངན། ད་དེ་ཚོ་གྲས་དེ་དགོས་ཡག་རེད་འདུག་བ། བདག་འཛིན་ལ། འོ་དེ་རེད། ད་དེ་ཡོང་པ་ཡིན་ན་བདག་འཛིན་དེ་མར་མནན་ཐུབ་ཀྱི་འདུག་དེ་མིན་ན་ཡག་པོ་སྐྱིད་པོ་སྲུང་སྐྱོབ་ད་དེ་ཚོ་བྱས་པ་ཡིན་ན་བདག་འཛིན་དེ་ཡར་མཐོ་རུ་འགྲོ་བ་མ་གཏོགས་ཁོ་ཁ་སྣོན་རེད་འདུག་མ་གཏོགས་བདག་འཛིན་བྲི་རུ་འགྲོ་ཡག་གི་རྐྱེན་རེད་མི་འདུག་ཟེར་ནས། ད་ལྡོག་སྒོམ་ཟེར་རེད་དེ་ལ། ལྡོག་སྒོམ་བྱེད་པ། ལྡོག་སྒོམ་རེད་བ། ལ་ད་ད་ད་རོ་ལྡོ་ག་ལྡོག་ས་ག་ད་ག་ནོ་གོ་མ་སྒོམ། ལྡོག་སྒོམ་ཟེར། འོ་ཁོ་འགལ་རྐྱེན་མཐུན་རྐྱེན། འགལ་རྐྱེན་དེ་ཕར་མཐུན་རྐྱེན་ལ་བཟོ། མཐུན་རྐྱེན་དུས་རྒྱུན་མཐུན་རྐྱེན་ཡིན་པར་གྲགས་པ་དེ་འགལ་རྐྱེན་ལ་ཚུར་བཟོ་ཡོང་བ་རེད། དེ་རུ་ལྡོག་བྱེད་ཀྱི་འདུག་བ། རུ་ལྡོག་པ། དེ་ཡིན་དུས་འགལ་རྐྱེན་ལམ་ཁྱེར་ཟེར། ད་དེ་ལ་བློ་ཁོག་ཏོག་ཙམ་དགོས་ཀྱི་འདུག་བ། བློ་ཁོག་མེད་ན་དཀའ་ལས་ཁག་པོ་རེད་འོ། ཁམས་པ་སྐད་དུ་མ་སོང་ན་དཔའ་ཏོག་ཙམ་དགོས་ལེ་རེད་འོ། དཔའ། དཔའ་དགོས་ལེ་རེད་འོ། དཔའ་ཡོད་ཚར་སོང་ན་དེ་ནི་འདི་ལས་སླ་པོ་ཡོད་རེད། དཔའ་མེད་ཚར་སོང་དེ་ཡོང་གི་མ་རེད། ངས་འཇོན་གི་མ་རེད། ཐུབ་གི་མ་རེད་ཟེར་རྟག་པར་དེ་རང་བསམ་སྟེ། བར་ཆད་མ་ཡོང་བ་ཤོག་ནད་མ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་དེ་ན་སླེབས་ནི་སླེབས་བསྡད་ཀྱི་འདུག་བ། སྨོན་ལམ་བརྒྱབ་ན་མ་བརྒྱབ་ན་འགྲུབ་ཡ་དཀའ་ལས་ཁག་པོ་རེད། བླ་མ་ལ་སྐྱབས་རྟེན་ཕུལ་ཡ་དེ་ཚོ་འདྲེ་ཡ། ད་བླ་མའི་གི་དཔེ་ཆ་དེ་ཚོ་ལན་དྲུག་རེ་བྱས་ནས་ངས་ཁྱོད་རང་ལ་སྐྱོབ་ཡོང་མགོན་ཡོང་ཟེར་དུས་དཀའ་ལས་ཁག་པོ་རེད། མགོན་ཐུབ་ཀྱི་མ་རེད། ནད་ན་ཚ་ལ་དཀའ་ལས་ཁག་པོ་ཡོད་རེད། ད་སྨོན་ལམ་བྱེད་དུ་རྒྱག་གི་རེད་བ། མ་ཡོང་བ་ཤོག་ཟེར། འོ་དེ་ཡིན་ན་ཡང་ད་བསམ་པ་ནང་བཞིན་གྱི་འགྲུབ་ཡ་དཀའ་ལས་ཁག་པོ་འདུག་བ། རེ་བ་ནང་བཞིན་གྱི་དོན་འགྲུབ་ཡ་ཁག་པོ་ཡོད་རེད། ད་དེའི་ཐད་ནས། འོ། ཚེ་རབས་འཁོར་བ་ཐོག་མེད་ནས་བྱས་ནས་ངའི་བདག་འཛིན་འདི་གིས་ང་ལ་ཡང་གནོད། བར་ཆད། འོ། འཁོར་བ་དང་ངན་སོང་ནང་ཡང་མར་སྦྱོར། ཚེ་འདི་ལ་ཡིན་ན་ཡང་ལྟོ་གོས་གཏམ་གསུམ་རེད། གང་ཅིའི་ཐད་ལ་དཀའ་ངལ་མང་པོ་བཟོ་བསྡད་མཁན་འདི། ཆོས་ཅིག་སྒྲུབ་པ་ཡིན་ལམ་དུ་མི་ཆུག་གི་བདག་འཛིན་ཁོ་རེད། ད་ཁོ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ཁོ་ལ་ད་ཟོ། གདོན་ཡིན་ན་ཡོང་རོགས་གྱིས། འདྲེ་ཡིན་ན་ཡོང་རོགས་གྱིས། འོ་གནོད་སྦྱིན་ཕོ་མོ་ཡིན་ན་ཡོང་རོགས་གྱིས། ད་ཁྱོད་རིངས་པ་རྣམས་ཀྱིས་དུས་ཚོད་ཡོད་ན་འདི་ག་རང་ལ་བཙོས་ནས་ཟ་རོགས་གྱིས། བྲེལ་བ་ཡོད་པ་ཡིན་ན་རྒྱབ་ཏུ་ཁུར་རྒྱུགས་སོང་ཟེར་ལབ་པ་རེད་བ། འོ་དེ་རེད། འོ་དེ་འདྲ་ཅིག་འགྲོ་རོགས་གྱིས་ཟེར་བ་ག་ད་བློས་བཏང་པའི་སྐད་ཆ་རེད་བ། དེ་ལ་ཡང་བློ་ཁོག་ཏོག་ཙམ་དགོས་ཀྱི་འདུག་བ། བློ་ཁོག་ཏོག་ཙམ་དགོས་ཀྱི་ཡོད་རེད། བློ་ཁོག་དེ་ག་པར་དགོས་རེད་ཟེར་ན། བདག་འཛིན་ལ་འཛིན་ཡག་ལ་བློ་ཁོག་དགོས་ཀྱི་ཡོད་རེད། ད་མ་གཏོགས་མི་ཕར་ཁ་ཚུར་ཁ་བལྟས་ནས་ཞུ་རེས་བཏང་ཡག་དེ་བློ་ཁོག་མ་རེད། རེད་འདུག་བ། བདག་འཛིན་ལ་ཡང་འཛིན་ཐུབ་ན་ད་བློ་ཁོག་ཡག་ཤོས་དེ་རེད། དཔའ་བོ་ཆེན་པོ། སྤྱོད་འཇུག་ནང་ན་ད་དེ་དཔའ་བོ་ཆེན་པོ་ཡིན་སོང་ད། ལྷག་མ་རོ་ལ་གསོད་པའོ་སོ་ད་རོ་བསད་པ་ལྟ་བུ་རེད། དེ་དགོས་པ་ཡོད་མ་རེད་གསུངས་འདུག་བ། ད་དེ་ཡིན་ད། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད། ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། གཅོད་དེ་གསུམ་ཞུ་བའི་ཉ་མ་འདྲ་ཡོད་དམ། ད་འདི་ལ་དེ་ཞིག་མཆན་དགོས་ཡོད་རེད། ད་ལྟ་འདི་ཚིག་རྐང་གསུམ་དེ་ལ། ཚིག་རྐང་དང་པོ་དེ་ལ་དེ་ཞིག་མཆན་དགོས་རེད། གཅོད་ལ་སྤྱིར་བཏང་ཉམས་ལེན་བྱེད་ཡ་ལ་ཡ། འོ་དེ་ནས་འོ་རེད་ད། བསྒྲུབ་བྱ་བསྒྲུབ་པར་བྱ་བའི་གི་གནས་བཞི་ཟེར་ཡ་ཅིག་ཡོད་རེད། བསྒྲུབ་པར་བྱ་བའི་གནས་བཞི་ད་དེ་ཚོམས་ཀྱི་ནང་ལ་ཡོད་རེད། ཨཱརྱ་དེ་བའི་གི་ཚོམས་ནང་ལ། ཨཱརྱ་དེ་བའི་གི་ཚོམས་ཀ་ཚོམས་ཡང་ཚོམས་ཉིང་ཚོམས་ཟེར་འདུག་བ། འོ་ཚོམས་ཀྱི་ནང་ལ་ཡོད་རེད། ད་ཨཱརྱ་དེ་བའི་ཚོམས་ཀྱི་ནང་ལ་ཡ། བསྒྲུབ་བྱའི་གནས་བཞི་ཟེར་བ་ཞིག་རེད། ག་འོ་ན་ད་གནས། གནས་དང་པོ་དེ་གང་རེད་ཟེར་ན་གནས་ཀྱི་གནས་ཟེར་བ་རེད། གནས་ཟེར་ན་ས་ཆ་རེད་བ། ག་འོ་ན་ས་གནས། གནས་ཀྱི་གནས། དང་པོ་དེ་གནས་གནས། གཉིས་པ་དེ་ལུས་གནས། གསུམ་པ་དེ་ངག་གནས། བཞི་པ་དེ་སེམས་ཀྱི་གནས་ཟེར་གནས་བཞི། དེ་ཡིན་གཅིག་མིན་གཉིས་མཆན་དགོས་ཡོད་རེད། གཅོད་ཉམས་ལེན་བྱེད་པའི་སྐབས་སུ། འདུག་བ། དེ་མ་ཤེས་ན་གཅོད་ཡག་པོ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་གལ་ཆེ་ཤོས་དེ་དེ་རེད། གཅོད་ཉམས་ལེན་གྱི་སྐབས་སུ་ལ་ཡ་གནས་བཞི་ཟེར་ཡ་དེ། ད་དེ་ཟེར་བའི་ནང་ནས་ད་ལྟ་དང་པོ་དེ་གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད་ཟེར་ཡ་དེ་གནས་ཀྱི་གནས་དེ་རེད། གནས་ཀྱི་གནས། གནས་ཀྱི་གནས་དེ་གཉན་ས་རི་ཁྲོད་འགྲིམ་དགོས་རེད་ཟེར་འདུག་བ། དེའི་ཚིག་ཁོ་རང་ནང་ལ་ཚོམས་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གནས་གནས་རི་ཁྲོད་འགྲིམ་པ་གཅེས་གསུངས་ཡོད་རེད། ཚིག་དེ་ལ་གནས་གནས་རི་ཁྲོད་འགྲིམ་པར་གཅེས། ལུས་གནད་རྩ་བཞི་གློད་པར་གཅེས། ངག་གནད་ཉམས་དབྱངས་ཁྱེར་བ་གཅེས། སེམས་གནད་འདུ་ཤེས་བཤིག་པ་གཅེས་ཟེར་གཅེས་བཞི། དེ་ཡིན་དུས་ད་དང་པོ་དེ་ག་རེ་འདུག་ལུས་དང་པོ་དེ་གནས་གནས་རི་ཁྲོད་འགྲིམ་པ་གཅེས། ད་རི་ཁྲོད་འགྲིམ་དགོས་རེད། གནས་ཀྱི་གནས་དེ། དེ་ཡིན་དུས་གྲོང་པའི་ནང་ལ་བསྡད་ན་གཅོད་ཉམས་ལེན་ཡག་པོ་ཡོང་གི་ཡོད་མ་རེད། ད་དེ་ཚོ་ལས་དང་པོ་པའི་སྐད་ཆ་རེད་བ། ད་ལྟ་ང་རང་ཚོ་ལ་ཡང་འདུ་ཤེས་ཕྱིན་ཅི་ལོག་པ་ཡོད། བདག་འཛིན་དང་བདེན་འཛིན་ལ་སོགས་པའི་གི་འདུ་ཤེས་ཕྱིན་ཅི་ལོག་པ་ཡོད་པའི་སྐབས་འདི་ལ་གནས་དེ་གལ་ཆེན་པོ་རེད། གནས་དེ་ག་པར་ཡོད་དགོས་རེད་ཟེར་ན་ཨ་ནི་རི་ཁྲོད་འགྲོ་དགོས་རེད་གསུང་བ་རེད། གཉན་ས་འགྲིམ་དགོས་རེད་གསུང་བ་རེད། གཉན་ས་འགྲིམ་པའམ་ཨ་ནི་ཅིག་གི་དུར་ཁྲོད་རེད་འདུག་བ། འདྲེ་འདུག་ཟེར་ས་དང་འབྱུང་པོ་འདུག་ཟེར་ས་སོགས་ད་དེ་ཚོ་ཚད་ལྟ་དགོས་ར་ཚོད་བྱེད་ཡ་ལ། དེ་ཡིན་དུས་དང་པོ་དེ་དེ་རེད། འོ། གནས་གནས་རི་ཁྲོད་འགྲིམ་པ་གཅེས། གནས་གནས་རི་ཁྲོད་འགྲིམ་པ་གཅེས། འོ་དེ་རེད། གནས་གནས་རི་ཁྲོད་འགྲིམ་པ་གཅེས་ཟེར་བའི་སྐབས་སུ་ལ། འོ་ཐོས་བསམ་སྒོམ་ས་གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ད། གཉིས་པ་དེ་ལ། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད་ཟེར། ད་འདི་སྐབས་སུ་ལ་ལུས་གནད་དེ་དང་ངག་གནད་གཉིས་མཉམ་དུ་ཡོང་གི་ཡོད་རེད། འོ། ལུས་གནད་རྩ་བཞི་གློད་པ་གཅེས་ཟེར་དུས་རྩ་མདུད་གྲོལ་དགོས་རེད་གསུང་བ་རེད། ལུས་ཀྱི་གནད་དེ་ལ་རྩ་བཞི་གློད་པ་གཅེས་ཟེར་ཡོད་རེད། དཔེ་ཆ་ནང་ཚོམས་ཀྱི་ནང་། ལུས་གནད་རྩ་བཞི་གློད་པ་གཅེས། རྩ་མདུད་གྲོལ་དགོས་པ་རེད། ད་ད་ལྟ་བར་དུ་ང་ཚོ་རྩ་མདུད་མ་གྲོལ་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས་ནད་གདོན་ལ་སོགས་པ་ཡོང་གི་ཡོད་གསུང་གི་ཡོད་རེད་བ། ནང་གི་ནད་ལ་སོགས་པ། ད་རྩ་བཞི་གློད་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས། དེ་ནས་རླུང་འགྲོ་འོང་ལ་ཡང་དབང་བསྒྱུར་ཐོབ་ཡོང་བའི་སྐབས་སུ་ལ། འོ་དེ་ནས་ལུས་ལ་ན་ཚ་ལ་སོགས་པ་མི་ཡོང་བ། ལུས་ཡང་བ་དང་བལ་ལྟར་ཡང་བ་ལ་སོགས་པ་དེ་ཚོ། འོ་དེ་ནས་སྤྲུལ་བསྒྱུར་བྱེད་ཡ་ལ་སོགས་པ་དེ་ཚོ་ཡོང་ཐུབ་ཀྱི་ཡོད་པ་རེད། དེ་ལ་ལུས་གནད། ངག་གནད་དེ་ག་རེ་ཟེར་ན་ཉམས་དབྱངས་ཁྱེར་བ་གཅེས་ཟེར། ཉམས་དབྱངས་ཁྱེར་ཟེར་དུས་ཨ་ནི་གཅོད་གདངས་འཐེན་གྱི་འདུག་བ། འོ་དེ་རེད། ཉམས་དབྱངས་ཁྱེར་ཟེར་དུས་གཅོད་གདངས་འཐེན་ཡ་ལ་སོགས་པ་དེ་ཚོ་རེད་དེ་དགོས་ཀྱི་རེད་གསུང་བ་རེད། དེ་ནང་འགྲོ་གི་ཡོད་རེད། ཕུང་པོ་གཟན་དུ་བསྐྱུར་བ་ན། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད་ཟེར་མཁན་དེ་དང་། ད་གསུམ་པ་དེ་ལ་ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད་ཟེར་ཡ་དེ་ལ། འོ་སེམས་གནད་འདུ་ཤེས་བཤིག་པར་གཅེས་ཟེར་ཡ་དེ་རེད། ད་འདུ་ཤེས་བཤིག་དགོས་ཀྱི་ཡོད་རེད། འདུ་ཤེས་བཤིག་ཟེར་བའི་སྐབས་ད་ལྟ་ང་ཚོ་འདུ་ཤེས་ཕྱིན་ཅི་ལོག་པ་མང་པོ་ཅིག་ཡོད་རེད་བ། ད་གིན་མགོ་ལ་ཞུས་པ་ལྟར་དུ་རེད། ང་ན་མི་ཉན། ང་ཚ་མི་ཉན། ང་ལ་བར་ཆད་མ་ཡོང་བར་ཤོག་ང་ལ་བདེ་སྐྱིད་ཡོང་བར་ཤོག་ཕུན་ཚོགས་ཡོང་བར་ཤོག་ཚེ་རིང་བར་ཤོག་བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་ཟེར་ནས་འདི་ལྟར་སྒྲུབ་བསྡད་ཡོད་རེད་བ། ད་འདི་གི་འདུ་ཤེས་དེ་བཤིག་ནས་འོ་བར་ཆད་ཡོང་ན་ཡང་ཉམ་ང་མེད་པ། ལྟས་ངན་བྱུང་ན་ཡང་ཡ་ང་མེད་པ། རེད་འདུག་བ། འོ་མི་ཁ་དང་བྱུར་དང་དགྲ་ལ་སོགས་པ་འགལ་རྐྱེན་མི་མཐུན་པའི་ཕྱོགས་ག་རེ་བྱུང་པ་ཡིན་ན་ཡང་དེ་གི་ཉམ་ང་མེད་པ། ཡ་ང་མེད་པ། འོ། དེ་དང་དུ་ལེན་པ་དེ་འདུ་ཤེས་བཤིག་པ་དེ་རེད། འདུ་ཤེས་བཤིག་ཟེར་འདུག་བ། འདུ་ཤེས་བཤིག་ཟེར་བའི་སྐབས་སུ་ནི་སྔོན་མ་འདུ་ཤེས་ག་རེ་ཡོད་རེད་ཟེར་ན་བཟང་ཕྱོགས་ཀྱི་འདུ་ཤེས་ཁོ་ན་ཡོད་རེད་བ། བཟང་བ། ལེགས་པ། མཐུན་རྐྱེན་གྱི། ད་དེ་མཐུན་རྐྱེན་གྱི་མཐུན་པའི་ཕྱོགས་ཀྱི་འདུ་ཤེས་དེ་ཕར་བཤིག་བྱས་ནས་མི་མཐུན་པའི་ཕྱོགས་ཀྱི་འདུ་ཤེས་དེ་ཚུར་དང་དུ་ལེན་དགོས་པ་ཡིན་དུས་དེ་ལ་འདུ་ཤེས་བཤིག་དེ་རྩ་བ་དང་ཐུག་ལ་ཡོད་ན་གཅོད་ཚང་མ་གཞི་བཞག་ས་དེ་རེད། གནས་གནས་རི་ཁྲོད་འགྲིམ་པ་གཅེས། ལུས་གནད་རྩ་བཞི་གློད་པ་གཅེས། འོ། ངག་གནད་ཉམས་དབྱངས་ལེན་པ་གཅེས་ཟེར་ན་འགྲིག་རེད། གྱེར་བ་ཟེར་ཡོད་རེད། འོ། ངག་གནད་ཉམས་ཡང་ཁྱེར་བ་གཅེས། སེམས་གནད་འདུ་ཤེས་བཤིག་པ་གཅེས། གཅེས་གཅེས་ཟེར་ཏེ་གཅེས་པ་དགའ་བོ་སྐྱ་རུ་བྱེད་ས་གཅེས་རེད་བ། ང་ཚོ་དེ་ལ་གཅེས་དགོས་རེད་ཟེར་ཏེ།